ཡ། དྲ་གྲོགས་ལྷན་རྒྱས་ཞོགས་པ་བདེ་ལེགས། ཁམས་བཟང་། ད་སྒྲ་སྒྱུར་གྱི་མར་པ་ལོ་ཙཱ་ཆོས་ར་ནང་སླེབས་ས། ཞལ་མཇལ་ཡག་པོ་གནང་ཤོག་ཁམས་བཟང་དེ། ད་སྐུ་འདྲ་དང་སྒྲ་སྒྱུར་གྱི་མར་པ་ལོ་ཙཱ། སྐུ་འདྲ་རེད། དེ་བཞུགས་ཁྲི་རེད། ད་ད་ནས་ཚོང་དུས་ཙམ་པ་དེ། སྒྲ་སྒྱུར་གྱི་མར་པ་ལོ་ཙཱ་སྲས་འདམ་པ་མདོ་སྡེ་བཞུགས་ཁྲི་རེད་ཨ། ཨོ་ཡ། ད་ད་ནས་ཡང་མཎྜལ་རང་བྱོན། དེ་ཁ་བཏགས་དེ་མཎྜལ་རང་བྱོན་རེད་གསུང་གི་འདུག་ཚང་མ་ཞལ་མཇལ་ཡག་པོ་གནང་ཤོག་ད་ང་ཚོ་ཆོས་གྲོགས་དེ་ཚོ་དེ། ལྷོ་གྲོང་བ་ལོགས་ལ་མཆོད་མཇལ་འོག་ཏུ་ཚུར་འགྲོ་དགོས་ད། དེ་ནས་ཚང་མ་ཞལ་མཇལ་ཡག་པོ་གནང་ཤོག་སྨོན་ལམ་ཡག་པོ་རྒྱོབ། བཀྲ་ཤིས་བདེ་ལེགས། ཞོགས་པ་བཟང་། ཨོ་ཡ། ད་ད་ནི་ནཱ་རོ་ཟམ་ཕུག་ཞལ་མཇལ་གནང་། ད་ནཱ་རོ་ཟམ་ཕུག་འོ་དེ་ནང་ཡོད་ད། ལྷོ་གྲོང་བ་ལོགས། དགོན་པ་དོ་ཚེར། ད་ཚང་མ་ཞལ་མཇལ་གནང་ཤོག་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་དཀའ་ལས་ཡག་སེ་ཁ་ཤོ། ད་ང་ཚོ་ཆོས་གྲོགས་དང་གི་ཅི་ལྟོས་ད་ཞལ་མཇལ་ཡག་པོ་གནང་གི་འདུག་བ། ཚང་མ་ཞོགས་པ་བདེ་ལེགས། ཁམས་བཟང་། བཀྲ་ཤིས་བདེ་ལེགས། ཨོ་ཡ། མར་པ་ལོ་ཙཱ་བཞུགས་ཁྲི་རེད་ད་དེ། དེ་སྲས་འདམ་པ་མདོ་སྡེ་མར་པ་ལོ་ཙཱ་སྲས་བཞུགས་ཁྲི། དེ་མར་པ་ལོ་ཙཱ་ཆོས་ར། ཨོ་ཡ། ད་ཚང་མ་ཞལ་མཇལ་ཡག་པོ་གནང་ཤོག་ཁམས་བཟང་། ཞོགས་པ་བདེ་ལེགས། དེ་ནས་བརྙན་འདི་མཐོང་ཚིག་ཚང་མ་དན་རྩ་སྐོར་འགྲོ། རྒྱུ་སྐུ་ག་མ་ཞིག་ཞིག་བཀྲ་ཤིས་བདེ་ལེགས། ཁམས་བཟང་། ཆོས་གྲོགས་ལྷན་རྒྱས་ཞོགས་པ་བདེ་ལེགས། ཨོ་ཡ། བརྙན་འདི་མཐོང་ཚིག་ཚང་མ་དན་རྩ་སྐོར་འགྲོ། རྒྱུ་སྐུ་ག་མ་ཡ་རོ་ཞིག་ཚང་མ་བཀྲ་ཤིས་བདེ་ལེགས། ཞོགས་པ་བཟང་། ཆོས་གྲོགས་ལྷན་རྒྱས་ལྷོ་གྲོང་བ་ལོགས། མར་པ་ལོ་ཙཱ་གདན་ས་རེད་ད། ལྷོ་གྲོང་བ་ལོགས་ཟེར་དེ། རྗེ་མི་ལ་རས་པའི་དགེ་རྒན་མར་པ་ལོ་ཙཱ། ཨོ་གདན་ས་ཆེན་པོ། ད་ལྷོ་གྲོང་བ་ལོགས་ཟེར་གནས་ཁྱད་པར་ཅན་དེ་འདྲ་རེད་ཤག་ཚང་མ་དན་རྩ་དང་རྒྱུ་སྐུ་ག་མ་ཡ་རོ་ཞིག་དེ་ནས་ཚང་མ་བརྙན་འདི་མཐོང་ཚིག་ཚང་མ་དན་རྩ་སྐོར་འགྲོ་ཡ་རོ་ཞིག་ཨ། དེ་ས་ཆ་དེ་ར་འགྲོ་མྱོང་མཁན་ཚང་མ་ཧ་གོ་གི་རེད། འགྲོ་མ་མྱོང་མཁན། དེ་ནས་ངས་དེ་མདོར་བསྡུས་སུ་མ་ཞུ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་དཀའ་ལས་ཞེ་པོ་ཁ་ཤས་ད་ལ་རྒྱབ་རོ།